ད་བརྙན་དེབ་དེ་ནང་ལ་ནི་སྐུ་ཡི་ཁ་པར་གྱི་ནང་ད་ཨེན་ཌྲོ་ཡིཌ་ཁ་པར་གྱི་ནང་ད་པར་དང་ལྟད་མོ་ལ་སོགས་པ་དེ་ཕར་ག་འདྲ་བཏང་དགོས་ཡོད་མེད། འོ་དེ་སྐོར་བཤད་ཡིན། ད་དེ་བཏང་བ་ལ་གཅིག་པུ་གཅིག་རྐྱང་རེད། ད་གང་ལྟར་མཉེན་ཆས་ད་ག་རང་རེད། མཉེན་ཆས་དེ་དགོས་རེད། ཨེ་སེན་ཌར་ལ་ཞིག་ད་དེ་སྐུ་ཞིག་ནང་ལ་དགོས་རེད་ལ། ཨ་ནི་ཨེན་ཌྲོ་ཡིཌ་ནང་ལ་ད་ག་རང་དགོས་རེད། ཁོ་གཉིས་རང་མཉེན་ཆས་རེ་དགོས་རེད། ད་གལ་སྲིད་སྐུ་ཞིག་ནང་ཚུད་གནང་བ་ཡིན་ན་དང་པོ་ཉིད་ཨེན་ཌྲོ་ཡིཌ་ནང་ཁ་ཕྱེ་དགོས་རེད། དེ་མཉེན་ཆས་དེ། མཉེན་ཆས་ཁ་ཡ་བྱེད་རོགས། ད་སྐུ་ཞིག་ནང་ནས་ཚུར་ཨེན་ཌྲོ་ཡིཌ་ནང་ལ་ད་པར་དང་གཞས་ལ་སོགས་བླུག་ཡ་ཡིན་པ་ཡིན་ན་ལས་དང་པོ་ཁོ་ནས་ཁ་ཕྱེ་རོགས། ཨ་ནི་དེ་ལ་ད་ལྟ་གནམ་གྲུ་བཟོ་ར་བཏང་ཡ་གསལ་པོ་ཞིག་ད་དེ་ག་ལ་གཅིག་གནས། དེ་ག་ལ་གཅིག་གནས་ཚར་ཟིན་ན་དེ་ནས་གང་དེ་ལ་ཁོ་ན་ཨེན་ཌྲོ་ཡིཌ་ཡིན་ན་དེ་ནས་དེ་ནས་གི་ནས་འགྲིག་གོ་རེད། ད་སྐུ་ཞིག་འདུག་དེ་ལ་སྐུ་ཞིག་བཏང་ཡ་ཞིག་ད་དེ་ག་ལ་གཅིག་གནས། དེ་ག་གཅིག་གནས་འདི་ད་གིན་ནང་བཞིན་ཁོ་རང་གཅིག་ཁ་ཕྱེ་འདུག་ད། ད་ཝའི་ཕའི་ཞིག་ད་ག་རང་བཏང་འདུག་གོ་རེད། ཨ་ནི་ཝའི་ཕའི་ཞིག་བཏང་ཕར་བཏང་འཇུག་རོགས། ད་ཝའི་ཕའི་ཕར་བཏང་ཚར་ཟིན་ན་དེ་ནས་སྐུ་ཞིག་ནང་གི་ད་ད་གིན་མཉེན་ཆས་ཁ་ཡ་ཕྱེ། ཨ་ནི་ཁ་ཕྱེ་ཟིན་དེ་ལ་ཀ་ནེག་ལ་ཞིག་ད། དེ་གནམ་གྲུ་བཏང་ཚར་རོགས་ཞིག་ད་དེ་ག་གཅིག་གནས། དེ་ག་གནས་ཟིན་དེ་དུས་ཁོ་གཉིས་ཀ་ནེག་བྱས་ཚར་སོང་དེ། དེ་ལ་ཡིན་ན་ཁོར་ཀ་ནེག་ལ་ཞིག་ཐོན་སོང་དེ། ད་དེ་ལ་ཁོ་རང་ཀ་ནེག་ལ་དེ་དོན་ཀ་ནེག་ཆགས་ཚར་རོ། དེ་ནས་དེ་ལ་ཀ་ནེག་ཆགས་ཚར་དུས་དེ་ནས་ད་དེ་ལ་ལྟད་མོ་སྙིང་དོ། དཔེར་ན་དེ་འདྲ་བོ་ཞིག་དཔེར་ན་ད་གཞས་དེ་འདྲ་བོ་ཞིག་ད་གཞས་དེ་འདྲ་བོ་རེ་ཞིག་ད་ཕར་ཁོ་བཏང་ཡིན་པས་ན། ད་དེ་ནས་པར་ད་དུ་བཏང་གཅིག་པ་རེད། ཨ་ནི་དེ་ལ་ཁོ་རང་ལ་ད་ལྟ་སེན་ཌི་ལ་ཞིག་དོ། ཟུར་དེ་རྒྱག་གི་དོ། སེན་ཌི་ལ་ཞིག་དོ། འོ། དེ་ག་གཅིག་ནས། དེ་ག་གཅིག་ནས་ཟིན་དེ་ཁོ་སླེབས་ཚར་དེ་འགྲོ་འདི་ཞིག་དོ། དེ་ཚུར་སླེབས་འདི་ཞིག་དོ། ཨ་ནི་ད་དེ་ག་གཅིག་ནས་བས་ན། དེ། འོ་དེ་འདྲ་ཅིག་ཞུ་ཡི་ཡིན།